རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་ལེ་ཚན་ལ་གསན་པར་དགའ་བསུ་ཞུ། ལེ་ཚན་10པ། མི་འདོད་ཆག་སྒོ་བྱུང་སྟེ་དྲིན་ཅན་ཨ་མ་བྲལ་སོང་། ཉིན་གཉིས་གསུམ་འགོར་རྗེས། ང་ཡི་མ་དྲིན་ཅན་གྱིས་མགོ་དང་སྐེ་སོགས་གཟེར་འདུག་ཟེར་ནས་ཉིན་མོ་ཡི་ལངས་རེ་མེད་པར་ན་འདུག་མ་གཞི་ནི་བླ་བྲང་ནས་ཚུར་ཡོང་དུས་ནས་ཆམ་པ་ཞིག་ཕོག་འདུག་ཟེར་ལ། དེ་རིང་ནས་བཟུང་སྟེ་སྐེ་སྨད་སྐྲངས་ཤིང་། ནད་ནི་ཉིན་རེ་ནས་ཉིན་རེར་ཇེ་སྡུག་ད་ནངས་ལས་དོ་དགོང་ཇེ་སྡུག་འགྲོ་བཞིན་ཡོད། དེ་དུས་མེ་ཤེར་ཚང་གི་ཞི་མོ་ཡང་ཆམ་པས་སྐེ་གཟེར་ནས་ཉལ་སར་ལྷུང་འདུག་ཟེར་བ་གོ་སོང་། ཉིན་འདི་གའི་རིང་ལ། ནགས་ཚང་ཚང་གིས་ཉིན་རེ་བཞིན་བླ་མ་གྲྭ་བ་གདན་དྲངས་ནས་རིམ་གྲོ་སྐྱབས་འཇུག་གང་མང་བཏོན། སྨན་པ་དང་སྔགས་པ་གདན་དྲངས་ནས་སྨན་བྱིན་སྔགས་བརྒྱབ། ཅི་བྱས་ཀྱང་རྡོ་ཐོག་ཏུ་ཆུ་བླུགས་པ་བཞིན་མ་དྲིན་ཅན་གྱི་ནད་ཇེ་དགའ་རུ་ཡོང་རྒྱུ་མེད་འདུག་ད་ནངས་སྔ་དྲོ་མེ་ཤེར་ཚང་གི་ཞི་མོ་ཤི་སོང་ཟེར་བའི་སྐད་ངན་གོ་ནས་ནགས་ཚང་ཚང་གི་བཟའ་ཁྱིམ་ཚང་གང་བོ་སེམས་སྡུག་སོགས་འདུག་ལ། སྐད་ངན་འདི་མ་དྲིན་ཅན་ལ་མ་བཤད་པར་གསང་། ཉིན་ཞིག་མ་དྲིན་ཅན་གྱི་མིག་ནས་མཆི་མ་བཞུར་ཞོར་དུ་ང་ཡི་ཕ་དྲིན་ཅན་ལ། འདིར་པ་ལོ་ལོ། ང་ད་ནི་གསོན་རྒྱུའི་རེ་བ་ཅང་མེད་ནི་འདྲ་ཞིག་རེད། ངས་ཁྱོད་སྡུག་ག་ཡིས། ཞི་ལུ་གཉིས་ཀ་ཁྱོའི་མགོ་ནས་གཡུག་ཐལ་མོ། ནུ་གཉིས་ཀ་སྙིང་རྗེ་ཆུང་ན་ཁི། ཁྱོད་སྡུག་ག་ལས་ཡུལ་ཞིག་སྟེར་ནི་རེད། ངའི་ཨ་ལགས་གུང་ཐང་ཚང་ནི་ཁོང་ནས་སྐྱབས་བཅོལ་རེ་བྱས་ཡོད། ང་ཤི་འདྲ་སོང་ན་ཁྱོད་འཁོར་བ་རེ་བཟུང་། ཞི་ལུ་གཉིས་ཀ་མ་ཡར་རེ་ཡོད་ན་དགའ་ནི་རེད། ཟེར་བར་ཕ་དྲིན་ཅན་གྱིས། ད་ཁྱོད་དེ་འདྲ་ང་ནི་ང་ནི་བཤད་གི་མ་འདུག་ཁྱོད་ཤི་ནི་མ་རེད། ཟེར་ཞོར་དུ་མིག་ནས་མཆི་མ་རང་དབང་མེད་པར་འབབ། ཡ་ཕ་བཟང་བོ། ད་ཁྱོད་ངུ་འདུག་དགོས་དོན་ཅི་ག་ཡོད་ནི་མ་རེད། ཤི་མི་ཤི་མི་རང་རང་གི་ཚེ་ཚད་ཡོད་ནི་རེད། ང་རང་ཚེ་ཚད་ཐོན་ནི་ཡིན་རྒྱུ་རེད། ང་རང་བླ་བྲང་དགོན་པ་དང་ཨ་ལགས་གུང་ཐང་ཚང་མཇལ་བཞིན། ད་ནི་སེམས་མི་བདེ་རྒྱུ་ཅི་ག་མེད། ཁྱོད་ཡིན་ན་མིན་ན་འཁོར་བ་རེ་བཟུང་ཨ། ཞི་ལུ་འདི་ནས་མི་ཐོག་རེ་འཇོག་ཐུབ་ནི་ཆེ། སྔོན་ན་ཨ་ལགས་ཀྱིས་ཞི་ལུ་ཆུང་བ་མགོ་སྡུག་ཡོང་ནི་རེད་གསུངས་ནོ། ད་ལས་ཞིག་གི་ཐོན་ཐལ། སྙིང་རྗེ་འདི་ཆུང་ན་ཁི། ད་རུང་ཅི་ག་ཤེས་ནི་མ་རེད། འཇའ་ཁོ་ཁོ་ཨ་ཁུ་བྱེད་དགོས་ཟེར་ནས་མདུད་པ་བླངས་ཡོད་ཐལ། ད་ཁྱོད་སེམས་སྡུག་ཆེ་ཞིག་བྱེད་དགོས་མ་རེད། ཧྲ་ལ་ཆེ་ད། ཁྱོད་བདེན་ཚོད་ཡོད་ན་གི། ང་སེམས་མི་བདེ་རྒྱུ་ཅི་ག་མེད། ཅེས་ཨ་མའི་མཆི་མ་བཞུར་ཞོར་དུ་ཕ་དྲིན་ཅན་དང་ཤི་གསོན་བྲལ་བའི་སྙིང་གཏམ་མང་བོ་བཤད། དགོང་མོ་རི་ལུང་དུ་གྲིབ་ཆེན་འགུག་དུས། ང་ཡི་མ་དྲིན་ཅན་ཉལ་ས་ནང་དུ་ཕ་དྲིན་ཅན་གྱིས་མོའི་ཁོག་སྟོད་ལ་སྐྱོར་ནས་བསྡད་ཡོད། མ་དྲིན་ཅན་གྱིས་མཚམས་རེར་མིག་ཕྱེ་ནས་ཕ་དྲིན་ཅན་དང་རྩིབ་ཏུ་ང་རང་རུབ་ནས་བསྡད་ཡོད་པའི་ཨ་བོ་འཇའ་པེ་ལ་ཡང་ཡང་ལྟ་བཞིན། ལག་པ་བསྲིངས་ནས་ཨ་བོ་འཇའ་པེ་ངེད་གཉིས་ཀྱི་མགོ་རུ་བྱུག་ལ་བྱས། དེ་དུས་མོའི་གདོང་ནས་མཆི་མ་བཞུར་བ་ལས་ཁ་མི་གྲག་ཅུང་ཙམ་འགོར་རྗེས། ང་ཡི་མ་དྲིན་ཅན་ལ་གཟེར་བ་དང་ན་བའི་སྡུག་བསྔལ་ཅི་ཡང་མེད་པར། ང་ཡི་ཕ་དྲིན་ཅན་གྱི་པང་དུ་གཉིད་སོང་བ་བཞིན། ཕ་དྲིན་ཅན་དང་། ཨ་བོ་འཇའ་པེ། ང་རང་། གཞི་འཁོར་བ་ཡོད་ཚད་ལ་ཞེ་ཆགས་མེད་པར་ཤུལ་དུ་བསྐྱུར་ནས། ཁ་ཕྱིར་འཁོར་མེད་པར་བདེ་བ་ཅན་གྱི་ཞིང་ཁམས་དུ་ཕེབས་སོང་། ནགས་ཚང་ཚང་གི་དོར་རྩིའི་མཆོད་ཁྲིའི་ཐོག་ཏུ་མཆོད་མེ་ཆེ་ཆུང་བཅུ་ཕྲག་ལྷག་སྒྲོན་ཡོད་ལ། ཨ་ཁུ་སྤྱི་ལྷག་གིས་ཉིན་ལྟར་རྐང་བ་སོགས་ཤི་ཆོས་འདོན་གྱིན་ཡོད། རྐང་དུང་དང་གྲྭ་རུ་སོགས་ཀྱི་སྐད་རྒྱང་རིང་ནས་གོ་འདུག་ཁྱིམ་མཚེས་རི་རོགས་དང་། ཡུལ་སྡེ་གཞན་གྱི་ཉེ་འབྲེལ་དགའ་ཡག་ཀུན་གྱིས་ལག་རྟགས་ཁྱེར་ནས་ནགས་ཚང་ཚང་གི་མི་སྔུན་ལ་ཡོང་མཁན་མཚམས་ཆད་རྒྱུ་མེད། ཞག་གསུམ་འགོར་བའི་ཕྱི་ཉིན་སྐྱ་མདའ་བཅག་དུས། རུ་སྐོར་གྱི་སྐྱ་མི་20་ཙམ་ཡོང་ནས། ང་ཡི་མ་དྲིན་ཅན་གྱི་ཕུང་བོ་རྟ་ཐོག་ཏུ་བཀབ་སྟེ་ཆུ་ཁ་མའི་བཀྲ་ཤིས་ཆོས་གླིང་དགོན་དུ་སོང་། ཤུལ་ན་ཡོད་པའི་རུ་སྐོར་གྱི་བུད་མེད་ཚོས་རྡེའུ་མང་བོ་བཏུས་ནས། མ་དྲིན་ཅན་གྱི་ཉལ་སའི་ཤུལ་དུ་རྡེའུ་སྤུངས་བླུགས། ཕུང་བོ་འགེབས་མཁན་ཚོ་དགོན་ནང་དུ་ཐོན་པ་དང་། འདུ་ཁང་སྒོ་ཁའི་རྡོ་སྐས་ཐོག་ཏུ་གྲྭ་ཚང་400་ཙམ་འདུས་ནས་ཁྲུས་ཆོག་བཏོན་ཞིང་། ང་ཡི་མ་དྲིན་ཅན་ལ་ཁྲུས་བྱས། དེ་ནས་མི་ཚོས་ཡང་མ་དྲིན་ཅན་གྱི་ཕུང་བོ་རྟ་ཐོག་ཏུ་བཀབ་ནས་དགོན་པའི་དུར་ཁྲོད་དུ་སོང་། དགོན་པའི་དུར་ཁྲོད་ནི་ཆོས་ལུང་དགོན་པའི་ཡར་གདོང་གི་ཉེན་ཁུག་ས་ཧ་ཅང་ཡག་པོ་ཞིག་ན་ཡོད། དུར་ཁྲོད་ཀྱི་གོང་འོག་ཐམས་ཅད་དུ་རྡོ་བརྐོས་མ་ཎི་ཁྲི་ཕྲག་མང་བོ་བཙུགས་ཡོད་ལ། མ་ཎིའི་གོང་འོག་ཀུན་ལ་ཇོ་དར་དཀར་དམར་སེར་གསུམ་ཧ་ཅང་མང་བོ་འཐེན་ཡོད་པ་རླུང་གིས་བརྡབས་ནས་ཤོག་སྒྲ་འུར་འུར་གྲགས་པས་འཇིགས་སུ་རུང་བ་ཞིག་ཡིན། དུར་ཁྲོད་ནང་དུ་ཐོན་རྗེས། རོ་བྱ་སྒམ་པོ་ཞིག་གིས་མགོ་རལ་བ་རྒྱབ་ཏུ་བསྣར་ཞིང་ལག་རྫས་དཔུང་རྫས་བྱས་ནས་ང་ཡི་མ་དྲིན་ཅན་གྱི་རྒྱབ་ཀྱི་གོམ་པ་ཕུད་དེ་གཅེར་བུར་ཁ་སྦུབ་ཏུ་བཞག་ཅིང་། སྐེ་ལ་མུ་ཏིག་དཀར་པོ་ཞིག་བཏགས་ནས། དེ་ཡོད་པའི་ཕུར་བ་ཞིག་ལ་བཏགས། དེ་དུས་དུར་ཁྲོད་ཀྱི་གོང་ན་ཨ་ཁུ་10་ལྷག་གིས་རྐང་དུང་འབུད་ཅིང་གྲ་རུ་དཀྲོལ་ནས་ཆོས་འདོན་བཞིན་ཡོད། ཅུང་མ་འགོར་བར་དུར་ཁྲོད་ཀྱི་ནུབ་ངོས་ནས་མགོ་ཐང་དཀར་དང་ཐང་ནག་ཐང་སྨུག་སོགས་ཅི་ཁ་ཞིག་འཕུར་ཡོང་ནས། དུར་ཁྲོད་ཀྱི་མཁའ་དབྱིངས་སུ་ལྡིང་སྐོར་འགའ་བྱས་རྗེས། གཅིག་འཕྲོ་གཅིག་ཏུ་དུར་ཁྲོད་དུ་བབས་ཤིང་། མ་དྲིན་ཅན་གྱི་ཕུང་བོའི་རྩིབ་ཏུ་ཐོན། རོ་བྱ་སྒམ་པོ་ང་ཡི་མ་དྲིན་ཅན་གྱི་རྒྱབ་གཞུང་དང་། ཨོང་ཤའི་ཐོག་གྲུབ་ཆ་མང་བོ་བྱས་ཡོད་ལ། ད་རུང་རྒྱབ་དང་བརླ་ཐོག་སོགས་ནས་ཤ་རྡོག་མང་བོ་བླངས་ནས་ས་ཐོག་ལ་གཏོར་ཡོད། འོན་ཀྱང་། བྱ་རྒོད་ཚོས་ཕུང་བོ་ལ་སྐོར་བ་བྱེད་པ་ལས། མ་དྲིན་ཅན་གྱི་ལུས་ཀྱི་ཤ་ཁྲག་ཟ་གི་མེད། དེ་དུས་རོ་བྱ་གྱོད་པ་རྒན་དེས། ང་ཡི་མ་དྲིན་ཅན་གྱི་ལུས་ཐོག་ནས་ཤ་རྡོག་ལ་ཆ་རེ་བཀོག་སྟེ། ཁོ་རང་གི་ཁ་ནང་ནས་བསྡུས་ཏེ་ཟོས་ཤིང་། ལྡབ་ལྡིབ་རེ་བྱས་རྗེས་ཡང་མགོ་ཐང་དཀར་གཅིག་དང་ཐང་ནག་གཅིག་ནི། ཡ་ཡ་དཀར་ཆུང་། ནག་ཐོ། ཁྱེད་གཉིས་མགོ་ནས་བཟུང་ནས་ཟོས་ད། ཡ་འདི་གོ། ཙི་གེ་རེ་ཟོས་ད། ཟེར་ཞོར་དུ་མགོ་གཉིས་ལ་བྱིན། འོན་ཀྱང་མགོ་གཉིས་ཀྱིས་ད་རུང་ཟ་ཁ་མ་ཉན། མི་ཚོས་བཤད་ན། རོ་བྱ་གྱོད་པ་འདིས་འདི་རུ་འཕུར་ཡོང་བའི་མགོ་ཐམས་ཅད་རེ་རེ་བཞིན་ངོ་ཤེས་པས་མི་ཚད། མགོ་རེ་ལ་མིང་རེ་བཏགས་ཡོད་ལ། ཁོས་དུས་རྒྱུན་དུ་མགོ་རེ་རེ་བཞིན་མིང་ནས་འབོད་ཞོར་དང་སྐད་ཆ་བཤད་ཞོར་དུ། ཤ་ལ་དགའ་མཁན་ལ་ཤ་སྟེར། ཁྲག་ལ་དགའ་མཁན་ལ་ཁྲག་ལྡུད། རུས་པ་ཡང་ཡང་བརྡུངས་ནས་སེ་གོལ་ཡོད་ལ་སྟེར་བ་ཡིན། དེ་རིང་ཁོས་ཅི་བྱས་ཀྱང་མགོ་ཚོས་ཟ་ཁ་མི་ཉན། སྐབས་དེར་ཡང་ནུབ་ཕྱོགས་ནས་མགོ་དཀར་པོ་དུང་འདྲ་ཞིག་འཕུར་ཡོང་ནས། ཐད་ཀར་ང་ཡི་མ་དྲིན་ཅན་གྱི་ཁོག་སྟོད་ཀྱི་རྩིབ་ལོགས་སུ་བབས་ནས། མ་དྲིན་ཅན་གྱི་རྒྱབ་གཞུང་ལ་མཆུ་ཚུགས་གསུམ་བཞི་བྱས་ཏེ་འཕུར་སོང་། མགོ་དེ་འཕུར་མ་ཐག་ས་དེར་ཡོད་པའི་མགོ་ཡོད་ཚད་ཀྱིས་གང་མགྱོགས་སྒོས་ང་ཡི་མ་དྲིན་ཅན་གྱི་ཤ་ཟ་པགས་འཐེན་བྱས་ནས་ཟོས་སོང་། དེ་ཚེ་མི་འགའ་རེས་དུར་ཁྲོད་ཀྱི་རྩིབ་ན་ཇ་བསྐོལ་ནས་བསྡད་ཡོད། རོ་བྱ་སྒམ་པོ་དེར་ཡོང་ནས་ལག་པ་མགོ་ཡོད་པའི་ཁྲག་ཐུར་སྣེ་ལ་བྱས་ཤིང་། ད་རུང་ཁྲག་ཡོད་བཞིན་དུ་གཙང་བཙོག་ཅི་ཡང་མེད་པར་ཇ་འཐུང་། རྩམ་པ་ཟོས། ཅུང་མ་འགོར་བར་རྒོད་མང་ཆེ་བ་རྒྱགས་ནས་རེ་རེ་བཞིན་དུར་ཁྲོད་ཀྱི་རི་སྒང་ལ་འགོས་འདུག་འགའ་རེས་ད་རུང་ཟ་གི་ཡོད་ལ། རོ་བྱ་སྒམ་པོས་མ་དྲིན་ཅན་གྱི་མགོ་རེ་རྡུང་ཞིང་། གྲོ་ཐོག་དང་ཀླད་པ་མཉམ་དུ་བསྣོལ་ཏེ་རྒོད་ལ་སྟེར་ཡང་། བརླ་རྐང་སོགས་རུས་པ་ཆེ་བ་བརྡུངས་ནས་རྒོད་དང་སེ་གོལ་ཡོད་ལ་སྟེར། ཅུང་ཙམ་ནས་ཨ་ཁུ་ཚོ་ཀྱང་ཆོས་གསུངས་ཚར་ནས་ཕེབས་སོང་ལ། རོ་བྱ་སྒམ་པོས་ཀྱང་མ་དྲིན་ཅན་གྱི་ཕུང་བོ་གཙང་མ་གཙང་དག་བྱས་ཏེ་ཤ་གཏོར་ཚར་ཞིང་། རོགས་པ་ཚོ་དང་མཉམ་དུ་རང་རང་གི་ཁྱིམ་དུ་སོང་། དུར་ཤུལ་ན་ཤ་འཐོར་དང་ཁྲག་འཐོར་ཅུང་རེ་ཡོད་པ་ཕོ་རོག་དང་བྱ་བྱིའུ་གཞན་གྱིས་བཏུས་ནས་ཟ་གིན་ཡོད། ཉིན་འདི་ནས་བཟུང་ང་ཡི་མ་དྲིན་ཅན་འཇིག་རྟེན་གྱི་འཁོར་ངན་དང་བྲལ་ནས། རྣམ་ཤེས་སྦྲང་ཆུང་འདྲ་བོ་ཕྱི་མ་བར་དོ་མུན་ནག་ནང་དུ་ཅི་ཙམ་འཁྱམ་དགོས་པ་སུས་ཤེས། རྗེས་མ་མི་དང་ཡང་ན་རྟ་ཟོག་ཅི་ཞིག་གི་སྐྱེ་བ་བླངས་ཀྱང་ཤེས་ཐབས་མེད་པ་རེད། ནགས་ཚང་ཚང་གི་དགུང་ཞག་49འི་ནང་དུ་ཆོས་འདོན་པ་དང་། ཡར་དགོན་སྡེ་གྲྭ་ཚང་ལ་རྟ་ཟོག་ལུག་གསུམ་གྱི་འབུལ་བ་རྒྱ་ཆེན་པོ་བྱས། མར་ཆུ་སྤྲང་བོ་ལ་ཇ་མར་ཤ་གསུམ་གྱི་སྦྱིན་པ་གང་མང་བཏང་། དེའི་དུས་སུ་ཨ་ལགས་མི་རྡོ་ཚང་གིས་ང་ཡི་མ་དྲིན་ཅན་ནི་ལྷ་སྡེའི་ཁྱིམ་ཚང་ཕྱུག་པོ་ཚང་ཞིག་ཏུ་བུ་ཆུང་ཞིག་གི་སྐྱེ་བ་བླངས་ཡོད་གསུངས། ད་ནི་ཤི་རྒྱུའི་མི་ནི་ཤི་ཚར་སོང་། འཇིག་རྟེན་འདི་ན་རིགས་མཐོང་མེད་པས། གང་ཞིག་ན་སྐྱེ་བ་བླངས་ཡོད་ཀྱང་དགའ་རྒྱུ་ཅི་ཡང་མེད། ཡིན་ནའང་ཁྱིམ་བཟའ་ཚང་དང་ཉེ་བོ་ཀུན་གྱིས་ཨ་ལགས་ཀྱི་གསུང་དེ་གོ་རྗེས། ཡ་སྐྱིད་ད། འོ་དགའ་ལ། ཞི་མོ་འདི་སེམས་བཟང་ནས་སྐྱེ་བ་ཡག་པོ་ཞིག་ལེན་ཁོ་ཐག་ཡིན། སོགས་མི་རང་རང་གིས་རང་སེམས་དགའ་བའི་སྐད་ཆ་གང་མང་བཤད་འདུག་ཨ་ལགས་ཀྱིས་གསུངས་པ་ཡིན་པས་ཐམས་ཅད་སེམས་བདེ་བར་གནས་སོ། ཐེངས་འདིའི་ལེ་ཚན་གཏོང་ཚར་སོང་། ཐེངས་རྗེས་མར་མཇལ། བཀའ་དྲིན་ཆེ། ལེ་ཚན་11་པ། ནགས་ཚང་སྦ་ཆེན་ཚང་ལ་ཆག་སྒོ་གཅིག་འཕྲོ་གཅིག་རེད། ཨ་བོ་འཇའ་པའི་ལོ་ཆུང་ཡང་། མ་དྲིན་ཆེན་ཤི་བའི་སྡུག་ངོ་ཟིན་པས། ཉིན་ཉིན་ཚེ་དགོང་མོ་ང་རང་སྤངས་ཏེ་སྒོ་ཆེན་རྩ་ནས། ཨ་མ། ཨ་མ་མ་ཁོ། ཁྱོད་གང་ན་ཡོད། ཟེར་བཞིན་དུ་ངུ་བཞིན་འདུག་ལ། ང་ཡི་ཕ་དྲིན་ཆེན་ལ་ཉིན་ལྟར་སེམས་སྡུག་ཆེ་བའི་མི་ངོ་རང་ངོ་མེད་པ་འདྲ་ཞིག་རེད། ནགས་ཚང་ཚང་ཉི་མ་དེ་ནས་བཟུང་མདོག་ཤོར་སོང་བ་འདྲ་རེད། ཡང་ཉིན་འདི་གར་ཁྱིམ་ནས་མ་ཁོམ་པས་རྟ་ཕོ་བཅུ་ཕྲག་ཞིག་རྐུན་མས་དེད་སོང་བ་རེད། ཁ་ཉིན་མ་དྲིན་ཆེན་སྐར་མ་བྱས་དུས་ནགས་ཚང་ཚང་གི་བུ་ཆུང་བ་ནོ་གཅིག་རྟ་རྒན་གྱི་ར་མདའ་སོང་བས་ལུག་རི་རྒྱག་བྱས་པ་དང་། དགོང་མོ་ལུག་ནང་དུ་སྤྱང་ཁུ་རྒྱུགས་ཏེ་ལུག་ཆེ་ཆུང་15་བསད་ཅིང་རྒྱ་གི་ཞིག་རྨས་ཡོད་པས་རུ་སྐོར་ཀུན་ཤ་ཡིས་རྒྱགས་པར་བྱས། ཨ་མྱེས་ནག་གཏུམ་གྱིས། ད་ངས་ནགས་ཚང་ཚང་ཧོར་གུར་དཀར་ཚང་ནི་དུས་ངན་ཚེ་འདྲ། དོ་ཚིགས་ནས་འགོ་བཟུང་ད་མཐའ་མཐུན་ནི་འགྲོ་ར་ནི་ཡིན་སོ་ཁི། ཧ་བོ་ཤི་རྒྱུ་གོ་ནོར་སོང་ནི་རེད། ཤི་རྒྱུ་ང་བརྗེ་དགོས་ནི་རེད། ཤི་དགོས་རྒྱུ་ང་རེད། ཤི་རྒྱུ་ཁྱོད་ཀྱི་མིག་ལོང་སོང་ནས་ཤི་ལམ་ཁྲིད་རྒྱུ་འཆུག་སོང་ནི་རེད། སོགས་ཟེར་ཞོར་དུ་རང་གི་བྲང་ཁར་ཁུ་ཚུར་བརྡུངས་ནས་ངུ་བཤད་ཐེངས་མང་བྱས། ངའི་ཕ་དྲིན་ཅན་གྱིས། ཨ་ཕ་ཁྱོད་ཡུམ་དེ་འདྲ་བཤད་གི་མ་འདུག་ཤི་ཟེར་བ་རང་གི་ཚེ་དང་ལས་རེད། དེ་བརྗེ་རྒྱུ་ཞིག་མེད་ནི་མི་ཤེས། ད་ཤི་རྒྱུ་ཤི་ཚར་སོང་ནི་རེད། ང་ཚོ་ཤི་བོའི་རྒྱབ་གི་གསོན་པོ་ཚོ་ལྕེ་ཡིན་ན་འདུག་དགོས་སོང་ནི་རེད། ཤོར་དགོས་རྒྱུ་ཆོས་རེད། དེ་ནི་གཞི་འཁོར་བ་ཕྱེད་ཀ་ཅིག་འབུར་འཇོག་བྱས་ཡོད། ད་ཅི་ག་ལས་རྒྱུ་ཡོད་ནི་མ་རེད། ཅེས་ཨ་མྱེས་ལ་སེམས་གསོའི་སྐད་ཆ་མང་ཙམ་བཤད་པས་ཨ་མྱེས་ཁ་ཅི་ཡང་མི་གྲག་པར་བསྡད། མ་དྲིན་ཅན་དྲན་ནས་ཉིན་བཞི་ལྔ་ཙམ་ནས་ང་རང་ལ་ཨ་མྱེས་རི་དྲིན་གྱིས་བདག་བྱས་ནས་ཁོང་ཚང་དུ་ཁྲིད་སོང་། དེ་དུས་ང་རང་སྐྱེས་ནས་ཟླ་7་དང་ཉིན་15་ཙམ་ཡིན་ཟེར། ཨ་ནེ་དམ་ཁོ་དང་ཨ་ཡེ་མཚོ་ལོ་སོགས་ཀྱིས་ཉིན་ལྟར་ནགས་ཚང་ཚང་ལ་སྒོ་ཕྱི་ནང་གི་ལས་ཀ་ལས་རོགས་བྱས་ནས་ཡུན་རིང་འགོར་སོང་། དེ་དུས་ནགས་ཚང་ཚང་ལ་ལྷག་ཏུ་སྟབས་མ་ལེགས་པ་ཞིག་ནི། ནགས་ཚང་ཚང་གི་བུ་ཆུང་བ་ནགས་ཚང་ནོར་སྐྱིད་དང་རོགས་པ་མི་གཉིས་བླ་བྲང་དུ་ང་ཡི་མ་དྲིན་ཅན་གྱི་དོན་དུ་ཤི་ཆོས་འཚོགས་པར་སོང་ནས་ཚུར་ཁྱིམ་ལ་ཡོང་བའི་ལམ་བར་དུ་མོ་ར་ལྷ་སྡེའི་རྐུན་ཇག་དང་ཐུག་སྟེ། བུ་ཁ་སྐྱེ་ས་ནས་བསད་སོང་ཟེར་བའི་སྐད་ངན་དེ་དགོང་མོ་ཞིག་གོ་སོང་། ཆག་སྒོ་གནམ་ནས་ལྷུང་འདྲ་གཅིག་རྗེས་གཉིས་མཐུད་ཀྱིས་ནགས་ཚང་ཚང་གི་མགོ་ལ་ལྷུང་སོང་། རྗེས་ནས་དགོན་པ་དང་དཔོན་པོ་ཚོས་ལྷ་སྡེ་དང་གྱོད་བཤད་ནས་མི་ཤ་སྟོང་ཤ་བླངས་ཡོད་རུང་། དེ་དུས་ནགས་ཚང་ཚང་ལ་དགོས་རྒྱུ་ནི་མི་རིན་གྱི་རྒྱུ་མིན་པར། བུ་སྟག་ཕྲུག་འདྲ་བོ་ཤོར་བའི་གྱོང་ནི་རིན་ཐང་མེད་པ་ཞིག་དང་། སེམས་སྡུག་ནི་བརྗེད་ཐབས་མེད་པ་ཞིག་རེད། རྗེས་ནས་ཧ་གོ་བ་ནི་མི་གསོད་མཁན་དང་ནོར་སྐྱིད་ནི་དུས་རྒྱུན་ངོ་ཤེས་པར་མ་ཟད་ཁ་ཏ་བཟང་བོ་ཞིག་ཡིན། འོན་ཀྱང་དེའི་དགོང་མོ་ཕར་ངོ་ཚུར་ངོ་མ་ཤེས་པར་རྒྱང་ནས་བུ་ཁ་སྐྱེས་ཏེ་ལྷ་སྡེ་མི་གཉིས་མས་རྟ་གཅིག་བསད་གཅིག་རྨས་སོང་། ནམ་ལངས་དུས་ཕན་ཚུན་ངོ་ཤེས་པའི་ནོར་སྐྱིད་ཀྱི་ངོ་ཤེས་ཀྱི་ཁ་ཏ་ཚོས། ནོར་སྐྱིད་ཀྱི་ཕུང་བོ་ཉིན་ལྟར་དགོན་ནང་དུ་ཁྱེར་ཞིང་རོ་བདག་ཡག་པོ་བྱས་ཡོད་ཟེར། སྐད་ཆ་གོ་རྗེས་ཨ་མྱེས་ནག་གཏུམ་གྱིས། ལྷ་སྡེ་མིག་རོ་མ་ཆག་ག་ང་ནགས་ཚང་ཚང་ནི་ཅི་ཞིག་རྩོད་རྒྱུ་ཡོད་ད། ཤི་མགོ་ཆག་ག་སྐོར་རྒྱུ་རོ། ད་ང་བ་བཞག་ཐལ། ཞི་ལུ་མིག་འདྲ་བོ་འབྲས་བུ་ཐལ། ཧ་བོ་ཡིན་ན། གནའ་སྔ་མོ་འདྲ་ཡིན་ན། ངས་ཁོང་རོ་མི་བརྫིས་ན། མེ་ཁ་གསོ་མཁན་མེད་ནི་ཞིག་མི་ཤེས་ན་གསེར་ཡུམ་བརྒྱ་ཐམ་པ། ད་ང་རྒན་པོ་ཤི་ཁ། བུ་སྐྱེས་མར་མ་དེ་ལག་ནས་ཤོར་ཐལ། ཟེར་ཞོར་དང་ངུ་ཞོར་དུ་ཉལ་ས་ནང་ནས་ཨོང་རྡེབ་བྱེད་ཀྱི་འདུག་དེ་དུས་ཨ་མྱེས་ལོ་77་ཐོན་ཚར་ལ། ཁོའི་ལུས་ཐོག་གི་གཞུ་ནང་རྨས་ཚང་དང་འཛིང་སྐབས་ཀྱི་རྨ་ད་རུང་དྲག་མེད། དེ་ནས་ཉིན་མང་བོ་མ་འགོར་བར་ཁོ་ནི་སེམས་སྡུག་དང་། ཞེ་སྡང་སོགས་ཀྱིས་མནར་ནས་ཉལ་ས་གོར་དོང་ནང་དུ་ལྷུང་ཞིང་། མགོ་མ་གཏོགས་འགུལ་རྒྱུ་མེད་པར་གྱུར། ཀུན་གྱིས་ད་ཡང་ཨ་མྱེས་ནག་གཏུམ་ཤི་རྒྱུ་རེད་ཟེར་ནས་སྐྲག་སྣང་དང་བྲེལ་འཚུབ་ལངས་ཤིང་། རྩིས་པས་རྩིས་བཀོད། མོ་བས་མོ་བཏབ། དགོན་གྲྭ་ཚང་གིས་སྐྱབས་བཅོལ་འདོན། རྗེས་སུ་ཨ་ལགས་རྣམས་ཀྱིས་ནད་ཡུན་ཅུང་རིང་ཡང་སྲོག་ལ་ཉེན་ཁ་ཅང་མེད་སོང་བས་ཁྱིམ་མི་ཉེ་འབྲེལ་ཀུན་སེམས་ཅུང་བདེ་སོང་། ང་ཡི་མ་དྲིན་ཅན་བྲལ་བ་ནས་བཟུང་ནགས་ཚང་ཚང་གི་མི་མ་དགོས། འདི་ཕྱི་ཡི་མིས་བལྟས་ན། ཉིན་རེ་བཞིན་ཇེ་ཉམས་ཇེ་སྡུག་ལ་འགྲོ་བཞིན་ཡོད་ལ། སྒོ་ཁའི་ཁྱི་ཞིག་ཀྱང་ཁ་ཉིན་སྐོར་མགོ་ནས་ནོར་གྱིས་བརྡུངས་ནས་རྨས་ཡོད་ལ། ཉིན་ལྔ་དྲུག་ཙམ་གྱི་རྗེས་སུ་ཤི་སོང་། ད་ནི་ཉེ་ཆེ་ཆུང་མེད་པར་སྡེ་རུ་སྐོར་ཀུན་གྱིས་བླ་མ་དཀོན་མཆོག་མཁྱེན། ད་ནི་ནགས་ཚང་ཚང་ནི་མགོ་ནི་ཆག་སྒོ་རུ་ཡོང་མི་ཉན་ཁི་མི། ཡུན་བརྟན་ཐུབ་རྒྱུ་ཞིག་ཡོད་ཁི་ན། ཟེར་ནས་གསོལ་བ་སྨོན་ལམ་འདེབས་ཀྱི་ཡོད། ནགས་ཚང་ཚང་ནི། ད་ནི་རྟ་ལ་ལོ་བཅུ་ཁ་ཞིག་དང་། ནོར་ནག་30་ཙམ། ལུག་བརྒྱ་སྐོར་ཞིག་ལས་ལྷག་མེད་པས་ངོ་མ་འཇིག་རྟེན་གཏམ་དཔེ་ལ། མི་ཤི་ནས་ཐོག་ལ་རྒྱུ་ཟི་ཟེར་བ་འདི་ད་ནགས་ཚང་ཚང་གི་ཐོག་ལ་རིག་རིག་ཏིག་ཏིག་ལྷུང་ཚར་སོང་། མི་ཁོག་ཅན་གྱིས་བལྟས་ན་ཡིད་སྐྱོ་བ། མི་སེམས་ཆུང་གིས་རིག་ན་ངུ་ཤོར་བ་ཞིག་བྱུང་ཚར། ཡིན་ནའང་། ནགས་ཚང་ཚང་གི་ཤི་བོའི་རྒྱབ་ཀྱི་གསོན་པོ་ཚོས་སྡུག་ཆེ་ན་ཤི་འཇོག་ས་ཅང་མེད་པས། སྔར་ལྟར་རང་རང་གི་འཚོ་བ་རོལ་གྱིན་ཡོད་ལ། ཉིན་རེ་བཞིན་ནམ་ལངས་པ་དང་། རྟ་ཟོག་ལུག་གསུམ་རི་ལ་དེད། དགོང་མོ་སྔར་ལྟར་ལྷས་ལ་བསྐོར་ནས་ནུབ་ཇ་འཐུང་རྗེས། རང་རང་སོ་སོ་ཉལ་དུ་འགྲོ་བཞིན་ཡོད། ཉི་མ་ནི་ཉིན་ཉིན་ཚེ་སྔར་ལྟར་ཤར། མུན་པ་ནི་དགོང་མོ་ཚེ་སྔར་ལྟར་རུབ། ནགས་ཚང་ཚང་ཡང་ནམ་ལངས་ཉི་ཤར་དང་མུན་པ་རུབ་པའི་བར་ནས་རི་སྡེ་ཀུན་དང་མཉམ་དུ་གོ་མེད་གྲག་མེད་དུ་རང་ཁ་རང་གསོ་ཡི་འཚོ་བ་རོལ་ནས་བསྡད་ཡོད། དེའི་ཕྱི་ལོའི་དབྱར་ཁར། མ་སྡེ་ཆུ་ཁ་མ་དང་མ་ལོ་སྨད་ཚང་གཉིས་ས་དོན་གྱོད་གཏུགས་ནས་དམག་རྒྱག་རེས་བྱས་ཤིང་། ཆུ་ཁ་མའི་ས་ཤོར་ནས་ལྷ་སྡེའི་ས་ཐོག་ཏུ་ཡོང་། རྗེས་ནས་ཡང་ལྷ་སྡེ་དང་ནང་འཛིང་བརྒྱབ་ནས་ཡང་རྨ་ཆུ་བརྒལ་ཏེ་སོག་པོའི་ས་ཐོག་ཏུ་ཐོན་ཞིང་། ཁུ་སིན་ཐོ་ལོག་དང་། ཆུ་མགོ་ཆ་ར་སོགས་ལ་གཏན་སྡོད་བྱས་པ་ཡིན་ཟེར། ང་རང་གིས་ཨ་མྱེས་དམ་ཁོས་བཤད་པའི་གཏམ་རྒྱུད་རིང་བོ་འདི་ཚོ་གོ་རྗེས་སེམས་སུ་བཤད་མི་ཤེས་པའི་སྐྱོ་སྣང་ཞིག་སྐྱེས་སོང་། ངའི་མ་དྲིན་ཆེན་ཚེ་ཐོག་ཐུང་བ་ཡིན་ནམ། ཡང་ན་ང་རང་ལས་ངན་པ་ཡིན། གང་ལྟར་ཡང་། ང་རང་ཆུང་དུས་ནས་མ་དྲིན་ཆེན་གྱི་གཅེས་སྐྱོང་མིག་གིས་མཐོང་མ་མྱོང་ཞིང་། སེམས་ལ་ཡང་འཁོར་མ་མྱོང་། སྡེ་བའི་བྱིས་པ་ཚོས་ངའི་ཨ་མ་ཁོའི་ཨ་མ་ཟེར་སྐབས། ང་རང་ཨ་མ་ཞེས་འབོད་ས་མེད་པས་ལྐོག་ནས་སེམས་སྡུག་གི་མཆི་མ་ཐེངས་མང་བཞུར་མྱོང་ལ། ང་ལ་ཨ་མ་སྐྱིད་ལ་མེད་པ་དུས་རྒྱུན་སེམས་ལ་འཁོར་འདུག་ང་རང་ཆུང་དུས་ནས་ཨ་ནེ། ཨ་ཡེ། ཨ་ཕ། འབོད་པ་ལས་ཨ་མ་ཞེས་ཕལ་ཆེར་འབོད་མ་མྱོང་། ང་རང་ཆུང་སེམས་ངོ་ཟིན་པ་ནས་རི་སྡེ་ནང་མ་ཤི་སོང་ཟེར་ནས་བྱིས་པ་རྣམས་ངུ་སྐབས་ངས་ཀྱང་མིག་ཆུ་དབང་མེད་དུ་བཞུར། ཡང་ན་སྡེ་བའི་བྱིས་པ་ཚོ་ཆག་ན་ལྟུང་ན་རང་རང་ལ་ཨ་མ་ཟེར་ནས་ངུ་ས་བཤད་ས་བཅོལ་ས་ཡོད་ལ། ང་རང་ཆུང་ནས་དགའ་སྡུག་ཆགས་ཐོག་ཅི་འདྲ་ཡིན་ཡང་རང་གི་སེམས་སྡུག་གི་མཆི་མ་ལྐོག་ནས་མིད་པ་ལས་ཨ་མ་ཟེར་ས་མེད་ལ། ཆུང་དུས་ནས་ངས་ནམ་རྒྱུན་སྦར་སྒོའི་ཆོན་ཐག་བཙལ་ནས་ཁེ་འདང་མང་བོ་རྒྱག་མྱོང་། བེའུ་ལ་འབྲི་མོ་ཟེར་བའི་མ་ཡོད་ཅིང་། རྟ་བུ་ལ་རྒོད་མ་ཟེར་བའི་ཨ་མ་ཡོད། ཐ་ན་ས་ཐོག་གི་འབུ་དང་གནམ་གྱི་བྱ་ཀུན་ལ་རང་རང་གི་ཨ་མ་ཡོད་ཅིང་། ང་ལ་དྲན་སེམས་ཡོད་པ་ནས་སྙིང་རྗེ་དང་གཅེས་སྐྱོང་བྱེད་མཁན་གྱི་ཨ་མ་ཞིག་མེད་པ་འདི་ཅི་ཡིན་ནམ། ང་རང་ཨ་མ་མེད་པའི་སེམས་སྡུག་ནི་དུས་དང་རྣམ་པ་ཀུན་ཏུ་སེམས་ནས་བྲལ་མ་མྱོང་བ་ཡིན། རྗེས་སུ་ཨ་མྱེས་དམ་ཁོས་ང་ཡི་མ་དྲིན་ཅན་བྲལ་བའི་རྒྱུ་མཚན་སོགས་བཤད་པས། ངས་དུས་རྒྱུན་རྨི་ལམ་ནང་ནས་མ་དྲིན་ཅན་ལ་ཐུག་པ་དང་། ཡང་ན། ཨ་མ། ཨ་མ་མ་ཁོ་ཞེས་ཐེངས་མང་འབོད་པ་རྨིས་མྱོང་། འོན་ཀྱང་། ང་རང་གཉིད་སད་དུས་སྔས་མགོ་མིག་ཆུ་ཡིས་རློན་པ་བྱས་ཡོད་པ་ལས། ང་ལ་ཨ་མ་ཞིག་ཐུག་རྒྱུ་དང་རིག་རྒྱུ་གང་ན་ཡོད། རྨི་ལམ་ནང་ནས་ཀྱང་ངས་ཨ་མ་དྲིན་ཅན་གྱི་ངོ་ར་བའི་རི་བོ་ཞིག་མ་གཏོགས་གསལ་བོ་མཐོང་བཞིན་མི་ཐུབ་ལ། ད་ནི་ཧ་གོ་སོང་། ང་ཡི་མ་དྲིན་ཅན་གྱིས་ང་རང་ལ་མི་གཅེས་པ་ག་ལ་ཡིན། མོ་རང་ནི་འཆི་བདག་ནག་པོའི་བཙན་གྱིས་ཚེ་ཕྱི་མར་ཁྲིད་སོང་། ང་ལ་ད་རུང་ཕ་དྲིན་ཅན་ཡོད་པས་ཕ་དྲིན་ཅན་འཚམ་པོར་བསྡད་ན་ང་རང་ནི་སྐྱིད་པོ་ཡིན། སྡུག་རྒྱུ་དང་སྙིང་རྗེ་དགོས་པ་ནི་གསོན་པོར་ཡོད་པའི་ང་རང་མིན་པར། ཚེ་ཕྱི་མར་སོང་བའི་ཨ་མ་དྲིན་ཅན་ལ་དགའ་ལྡན་ལ་སྐྱེ་རྒྱུ་མ་འདི་ལོས་ཡིན། ང་རང་ལ་ངའི་དྲིན་ཅན་ཨ་མར་དྲིན་ལན་འཇལ་བའི་གོ་སྐབས་ཤིག་མེད་པས། ཆུང་དུས་ངས་བླ་མ་དགོན་སྡེ་གང་དུ་མཇལ་དུ་སོང་ཡང་། སྔོན་ལ་ངའི་ཨ་མ་དྲིན་ཅན་གྱི་དོན་དུ་མ་ཎི་ཆ་རེ་འདོན་པ་ཡིན། ངས་གཞི་ནས། ང་རང་གི་བློ་སེམས་རྩེ་གཅིག་གིས་མ་དྲིན་ཅན་གྱི་དོན་དུ་གསོལ་འདེབས་དང་མ་ཎི་ཆ་རེ་འདོན་ཐུབ་ན། དེ་ནི་ང་ཡི་མ་དྲིན་ཅན་གྱི་ཚེ་ཕྱི་མའི་བར་དོའི་འཇིག་རྟེན་གང་དུ་ཡོད་ན། མོའི་ལུས་ཐོག་ཆར་པ་འབབ་པ་བཞིན་ཕན་ཐོགས་རེ་ཡོད་རྒྱུ་རེད་བསམ། དེ་བས་མི་ཆེ་བ་དག་གིས་ནངས་དགོང་ཀུན་ཏུ་མ་ཎི་འདོན་པ་ཅི་ཞིག་གི་དོན་ཡིན་པ་རང་གིས་མི་ཤེས་ཀྱང་། ང་རང་གིས་ཆུང་དུས་ནས་མ་ཎི་ཆ་རེ་འདོན་པ་ནི་ནམ་ཞིག་བར་དོའི་མུན་ནག་ཏུ་འཁྱམས་པའི་མ་དྲིན་ཅན་ལ་ཕན་ཅུང་རེ་ཨེ་ཐོགས་བསམ་ནས་འདོན་པ་མ་གཏོགས། ང་རང་གི་ཆེད་དང་ཡང་ན་ང་རང་ལ་ཚེ་ཕྱི་མ་ཕན་ཐོགས་རེ་ཨེ་ཡོད་བསམ་ནས་འདོན་པ་རྩ་བ་ནས་མིན། རྗེས་ནས་རང་གིས་བསམ་ཤེས་དུས། ཡང་མི་དར་མ་ཚོས་བཤད་པ་ལྟར། མ་ཎི་ཚར་གཅིག་འདོན་ཡང་དྲིན་ཅན་གྱི་ཕ་མ་དང་མ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ། ཞེས་སྨོན་ལམ་ཡང་འདེབས་ཀྱིན་ཡོད། དུས་ཚོད་ཀྱི་དབང་གིས་ཐེངས་འདིའི་ལེ་ཚན་གཏོང་མཚམས་འདི་ནས་འཇོག་ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། མུ་མཐུད་དུ་ཐེངས་འདིའི་ལེ་ཚན་ལ་གསན་རོགས། ལེ་ཚན་12པ། ནགས་ཚང་འཁོར་བའི་ཁྱིམ་ལས་གཡོག་མོ་ཞིག་ལ་བརྟེན་སོང་། དེ་རིང་ཉིན་གུང་ཉི་མ་ཧ་ཅང་ཚ་ཆེ་ལ། ཨ་ནེ་དམ་ཁོ་སྒོ་རྩ་ན་རྐང་བའི་པུས་མོ་གཉིས་དང་། ཉ་དོང་ཐོག་རྐང་རེ་དྲུད་ནས་ཉི་མར་ལྡེ་ནས་བསྡད་ཡོད། ང་རང་གིས་ཅ་ཉའི་ནང་ལ་རྩྭ་མཆོག་ཞིག་མཛུབ་བཏགས་བྱེད་ཞོར་དུ། སྐྱེས་བུར་མོའི་རྩིབ་ཏུ་ཕོ་བ་ས་ལ་གཏུགས་ནས་མནར་ཡོད། དེ་དུས་ཨ་ཁུ་ནོར་བཀྲ་སྦ་སྒོར་བུད་ཡོང་ནས། ཡང་ཁྱོད་གཉིས་ཀྱིས་གནའ་རབས་རྟ་རྒྱུག་བྱེད་གོ་ནི། ཟེར་བར། ཨ་ནེས། མིན་གོ། ང་ནི་གཉེན་ཉེ་ཚོས་ཡུམ་བཤད་ཚོད་ཞིག་ཡོད་ཁི་ན། ཞེས་བཤད། ད་ཤོད་ཡ། ད་ལོས་བཤད། ནགས་ཚང་ཚང་གི་རྒྱུ་མཚན་ཆ་ཤས་ཆུང་ཞིག་ཕར་ར་བཤད་ཡག་ཆེ་ཞོག་དེ་མིན་ཞི་ལུ་ནུས་ཁོ་ཡང་སེམས་བདེ་ནི་མ་རེད། ཨ་ཁུ་ནོར་བཀྲས་དེ་ལྟར་བཤད་པ་ན། ཨ་ནེས། ངས་ཁ་སང་ཞི་ལུ་གཉིས་ཀྱིས་ཐོ་རེ་ཤི་རབས་བཤད་ནོ། སྙིང་ནང་ཅིག་ཤི་བཞག་ཐལ། ད་རུང་རླུང་འདྲ་ལངས་གི་འདུག་གི། ད་ཡུམ་བཤད་རེ་ཡོད་གི་ན། ཁ་དྲོ་ཁྱོས་ཅིག་ཤོད་ད། ཟེར། ཨ་ཡུམ་ངས་བཤད་དགོས་ན་མི་བཤད་ན། དེ་ཅི་ག་བཤད་མི་ཐུབ་རྒྱུ་ཡོད་ནི་མ་རེད། ཟེར་ཞོར་དུ་ཡང་ཨ་ཁུ་ནོར་བཀྲས་ནགས་ཚང་ཚང་གི་སྐོར་གྱི་གཏམ་རྒྱུད་རིང་བོ་ཞིག་བཤད་སོང་། མ་དེས་ཆུ་ཁ་མ་དང་མ་ལོ་མེ་ཚང་ནས་དམག་བརྒྱབ་ཚར་ཏེ། ཆུ་ཁ་མས་ས་ཤོར་ནས་སོག་ཚང་གི་རུ་དེད་དེ་ཁུ་སིན་ཐོ་ལོག་ན་བསྡད་ཡོད། མེ་ཤེལ་ཚང་དང་ཁོང་ཚང་གི་ཨ་ཞང་སྐུ་དྲག་སོགས་ཉེ་བོ་མང་བོ་ཞིག་གིས་ང་ཡི་ཕ་དྲིན་ཆེན་ལ་འཁོར་བ་རེ་བཟུང་དགོས་པའི་སྐད་ཆ་ཐེངས་མང་བཤད་ཀྱང་། ང་ཡི་ཕ་དྲིན་ཆེན་གྱིས་ད་ནི་འཁོར་བ་མི་བཟུང་། ངས་ཞི་ལུ་གཉིས་ཀ་ལག་ཆགས་ག་འཇུག་རྒྱུ། མནའ་མ་ཞིག་བླངས་ན་ཆི་མོ་ཞིག་འཇུག་བཤད་ན་ཞི་ལུ་གཉིས་ཀྱི་ཐོག་ག་མ་ཐོ་རེ་མ་འདྲ་བཤད་རྒྱུ་མ་རེད། ཟེར་ནས་ཅི་བཤད་ཀྱང་འཁོར་བ་ཞིག་འཛིན་ཁ་མི་ཉན། ཨ་མྱེས་ནག་གཏུམ་གྱིས་ཀྱང་། ཞི་ལུ། ཤི་བོ་རྒྱབ་ཀྱི་གསོན་པོ་རེད། ཅི་བཤད་ན་འཚོ་བ་སྐྱོང་དགོས་ནི་རེད། ཁོ་ངན་རེ་བཟུང་ན་དགའ་ན་ཐང་གོ། ཟེར་བར། ཕ་དྲིན་ཆེན་གྱིས། ད་འཁོར་བ་བཟུང་ན་ཅི་ག་བ་ནི་མ་རེད། ཞི་ལུ་གཉིས་ལག་ཅུང་ཆག་ན་དགོན་པར་ཨ་ཁུ་ཤི་འཇོག་དེ་ནས་གཞན་བསམ་རྒྱུ་ནི་མ་རེད། ཟེར། ཉེ་བོ་ཐམས་ཅད་ལ་གཞན་གྱི་བཀོད་པ་ཅང་མེད་པར་གཡོག་མོ་རེ་འཇོག་དགོས་པའི་གྲོས་བྱས་ཀྱང་ཕ་དྲིན་ཆེན་འཐད་པ་མ་བྱུང་། དེ་དུས་ང་ད་རུང་ཨ་མྱེས་རི་སྒྲོན་གྱི་རྩིབ་ན་ཡོད་ལ། མཚམས་རེར་ཨ་བོ་འཇའ་པའི་སྦ་སྒོ་ནས་ང་རང་དྲན་གི་ཟེར་ནས་ངུ་འབོད་བྱེད་འདུག་ལ། ཨ་མྱེས་ནག་གཏུམ་གྱིས། ད་ཁྱོད་མ་ངུ་ད། ལོ་སར་ཚར་ན་ད་ཞི་ལུ་གཉིས་ཀོ་ཚུར་ར་ཁྲིད་ཡོང་ནི་རེད། དེ་དུས་ཁོང་ཚོ་ཁྲིད་རོགས་མ་ཡིན་ན་ཨ་མྱེས་ངུ་ནས་འགྲོ་ཁྲིད་ཡོང་། ཨེ་གོ་ཐལ། ཟེར། དེའི་ཅུང་སྔོན་ཞིག་ལ་ཡང་ཨ་བོ་འཇའ་པས་ང་རང་ཁྲིད་ཤོག་ཟེར་ནས་ངུ་འདུག་པས། ང་ཡི་ཕ་དྲིན་ཆེན་གྱིས་ཀྱང་། ད་ཞི་ལུ་གཉིས་ཁོ་ཚུར་ར་ངའི་རིག་ས་ཁྲིད་ཡོང་དགོས་ཟེར་ནས། ཨ་ནེ་རི་སྒྲོན་ཡོད་སར་སོང་། ཨ་ནེ་རི་སྒྲོན་དང་ཉེ་བོ་ཚོས་ཞི་ལུ་ད་རུང་ལོ་ཆུང་གི། དོ་ཚིགས་ལོ་སར་རྗེས་ཁྱེར་ཡོང་ཟེར་ནས་ཁྲིད་དུ་མ་བཅུག་པ་ཡིན། དགོང་མོ་ཟོག་ལྷས་ལ་ཐོན་རྗེས་ཨ་མྱེས་ནག་གཏུམ་གྱིས་ང་ཡི་ཕ་དྲིན་ཆེན་ལ། དོ་ཚིགས་ལོ་སར་རྒྱབ། ཡིན་གཅིག་མིན་གཉིས་སོང་ནས་ཞི་ལུ་གཉིས་ཁོ་ཚུར་ར་ཁྲིད་ཤོག་ངས་ཆ་བོ་བདག་ཐུབ་ནི་རེད། འདིའི་འཇའ་ཁོ་དྲ་ན་ཁ་ཟེར་ནས་ཁ་མི་ཉན་གི། ཤི་རྒྱུ་མིན་ནི་ཤི་སོང་ནི་རེད། སེམས་སྡུག་ན་ལས་རྒྱུ་ཅང་ཡོད་ནི་མ་རེད། ད་གསོན་པོ་ཆ་བོ་ཁ་ཁ་བྱས་ནས་སེམས་སྡུག་གསོག་དགོས་དོན་ཅི་ག་ཡོད་ནི་མ་རེད། ཟེར་བར། ཕ་དྲིན་ཆེན་གྱིས། ཨོ་ཡ་ཕ་ལོ། དོ་ཚིགས་ཡིན་གཅིག་མིན་གཉིས་ཁྲིད་ཡོང་དགོས། ངེད་ཚོ་དྲ་ན་ཁུ་འདུག་རྒྱུ་ཞིག་མེད་གི། ཟེར། དེ་དུས་ནགས་ཚང་ཚང་སྔར་ལྟར་དར་རྒྱས་ཤིག་འབྱོར་མེད་ཀྱང་། ཁ་སོ་འུར་རྒྱག་ནང་ནས་ཁྱིམ་ཚང་འབྲིང་ཙམ་ཡིན་རྒྱུ་རེད། རྟ་ལ་ལོ་10་ལྷག་དང་། ཟོག་ཆེ་ཆུང་40་ཙམ། ལུག་བརྒྱ་ཕྲག་རེ་ཡོད་པ་ཡིན། རྒན་པོ་ནག་གཏུམ་གྱིས་དུས་རྒྱུན། ངའི་ནགས་ཚང་ཚང་། རྒྱུ་ཐོག་ཐོན་མྱོང་ནི་རེད་ད། རྒྱུ་བཏགས་ནི་མ་རེད་ཡ། ད་ཞི་ལུ་ད། ཚོའི་ཚ་བོ་སོ་མཚམས་བསྡད་ན། རྒྱུ་སོ་གསོག་འཇོག་རྒྱུ་ཅི་ག་དགོས་ནི་མ་རེད། ཅི་སྡུག་ན་ད། མི་ནས་ཀྱང་གཡར་མི་དགོས་ནས་ཁོ་ངན་རེ་ཟིན་འཇུག་ཟེར་ལ། དོན་ཐོག་ནས་བཤད་ན་སྐད་ཆ་འདི་ཚོ་བདེན་པ་ལོས་ཡིན། མི་གསོན་པོ་རེད། རྒྱུ་ཤི་བོ་རེད། མི་འཚམ་པར་བསྡད་ན། རྒྱུ་ཐོག་ནི་སུ་ཡིན་ཡང་ཐོན་རྒྱུ་ཡོད་ནི་རེད། སྡེ་བ་ནས་གཅིག་ཀྱང་གཡར་མི་དགོས་པའི་འཁོར་ངན་རེད། ལས་ཟ་ནི་མིན་ན་མི་སུ་ཡིན་ཡང་འཛིན་ཐུབ་རྒྱུ་རེད། མ་གཞི་ནགས་ཚང་དར་མའི་ཡི་ཕ་ཡུལ་ངོ་མ་ནི་མཛོ་དགེ་རོ་ཞིག་ཡིན་ཟེར་ལ། ལོ་ཆུང་དུས་ནས་དར་མའི་མདུང་ལོ་ཟེར་ཞིང་བུ་རྒོད་པོ་རྐུན་ཇག་དཔེ་མེད་ཅིག་ཡིན་ཟེར། དང་མ་ས་ཕྱོགས་འདི་ན་ཡོང་དུས་ཁོ་ལ་སྤུན་ཡ་ནགས་ཚང་བན་རྒན་ཟེར་བ་ཞིག་ཡོད་ལ། ཁོའི་མིག་ལ་སྐྱོན་ཅུང་ཡོད་པས་ཀུན་གྱིས་ལྐོག་ནས་ནགས་ཚང་བན་ཞར་ཞེས་འབོད་པ་རེད། སྔོན་ཞིག་ལ་ཨ་ཁུ་ཡིན་ཟེར། རྗེས་ནས་ནག་གཏུམ་གྱིས་བ་དབོན་ཚང་སྡེ་བའི་གླང་སྐོར་མ་རོ་ནང་དུ་འཁོར་བ་བཟུང་ནས་བསྡད། ཁོང་ཚང་ལ་འདུལ་ཁོ་དང་ནོར་སྐྱིད་ཟེར་བའི་བུ་གཉིས་ཡོད། རྗེས་ནས་ང་ཡི་ཕ་དྲིན་ཆེན་གྱིས་ཡང་བ་དབོན་ཚང་ནས་ཁྱིམ་ཚང་ཞིག་དང་ཉེ་བཏམས་ཏེ། ཆུང་སྐྱིད་ཟེར་བའི་ཞི་མོ་ཞིག་དང་འཁོར་བ་བཟུང་རྒྱུ་བྱས་ཡོད། དེ་དུས་ཨ་མྱེས་ནག་གཏུམ་དང་། བ་དབོན་སྤུན་ཚང་ཚང་གཉིས་ནང་གྱོད་ལ་ཐུག་ང་ཡི་ཕ་དྲིན་ཆེན་གྱི་ན་ཡ་ཁ་ཏ་རིན་ཆེན་ཏ་སོ་ཟེར་བ་ནི། བ་དབོན་སྤུན་ཚང་ཚང་གི་མི་རྐྱང་ཡིན། ཁོས་དབའ་དབོན་ཚང་གིས་ནགས་ཚང་ཚང་གི་ཐོག་ཏུ་དམག་རྒྱག་དགོས་ཟེར་བ་གོ་རྗེས། དབའ་དབོན་ཚང་ནས་མཚན་མོ་བོའུ་གཅིག་ཁུར་གཅིག་ཁྱེར། རྟ་གཅིག་བཞོན་གཅིག་ཁྲིད་ནས་ནགས་ཚང་ཚང་ལ་ཆ་རྒྱག་ཐོན་ཞིང་། ནགས་ཚང་ཚང་དེའི་མཚན་རིན་ཆེན་དར་སོའི་རོགས་བྱས་པས་མི་སྐྱ་རྟ་སྐྱ་གཞི་འཁོར་བ་ཡོད་ཚད་ཤུལ་དུ་བསྐྱུར་ནས་རི་ཤུར་བུད་སོང་། རྗེས་ནས་རི་མ་དེ་ཆུ་ཁ་མའི་ནང་དུ་ཡོང་ཞིང་མེ་ཤར་ཚང་དང་གཉེན་བསྒྲིགས་ནས་འཁོར་བ་བཟུང་བ་ཡིན། རི་ཤུར་བུད་དགོས་ཐུག་པས་ང་ཡི་ཕ་དྲིན་ཅན་དང་། དབའ་དབོན་ཚང་ནང་གི་ཞི་མོ་ཆུང་གཅིག་གཉིས་གཉེན་སྒྲིག་མ་ཐུབ་ལ། མོ་རང་ལ་ལོ་དེར་ཞི་མོ་ཞིག་སྐྱེས་ཡོད་ཟེར། སྐད་ཆ་འདི་ཚོ་ནི་བར་གྱི་ཚགས་དམ་རེ་རེད། ལོ་དེའི་སྟོན་ཁ་ཞིག་ལ། ཨ་མྱེས་ནག་དམ་གྱིས་ལག་རྟེན་བཟུང་ནས་སྒོ་ལ་འགྲོ་སྐབས་ཐང་ལ་བརྒྱབ་སྟེ་ལག་གཡོན་པའི་དཔུང་བ་བཅག་པ་རེད། མ་གཞི་ལུས་ཐོག་གི་རྨས་སྐྱོན་དྲག་མེད་པའི་ཁར་ཡང་ལག་པ་བཅག་པས། དེ་ནས་བཟུང་ཉིན་ལྟར་ན་སྟེ། བཟའ་འཐུང་འགྲོ་འདུག་རང་མགོ་མི་ཐོན་པར་གྱུར་བས། ཡང་ཨ་ཞང་གུར་དྲག་དང་། ནུ་བོ་ཚོས་རོགས་བྱས་ནས། ཀོ་ཆེན་རོ་ཡི་ནག་ཆག་ཞིག་ནགས་ཚང་ཚང་ལ་གཡོག་མོར་བཞག་པ་རེད། དེ་དུས་ནགས་ཚང་ཚང་གི་རྟ་ཟོག་ནི་ཁྱིམ་མཚེས་རི་རོགས་ཀྱིས་འཚོས་ཡོད་ལ། ང་ཡི་ཕ་དྲིན་ཅན་ནི་རྟ་བོའུ་ལ་དགའ་ཞིང་། ལྷག་པར་དུ་ཁྱིམ་མཚེས་རི་རོགས་ཀྱི་ཕོ་གསར་ཚོ་དང་མཉམ་དུ་རི་དྭགས་བདའ་བ་དང་། ཡང་ན་ཇག་རྐུན་སོགས་ལ་འགྲོ་བར་དགའ་བས། དུས་རྒྱུན་ཁྱིམ་དུ་འདུག་ཡུན་ཧ་ཅང་ཐུང་། ང་ཡི་ཕ་དྲིན་ཅན་ལ་བོའུ་བུ་ར་ཀོ་ཐུང་ཞིག་འཁུར་རྒྱུ་ཡོད་ལ། ཁོ་རང་ནི་རི་སྡེའི་ནང་ནས་ཅུང་མིང་གྲགས་ཡོད་པའི་བོའུ་བ་བཟང་བོ་ཞིག་ཡིན་པས། སྡེ་བ་ནང་གི་ཁ་ཏ་རི་རོགས་ཀྱི་མི་ཚོ་ཡང་ཁོ་རང་དང་མཉམ་དུ་རི་མགོར་འགྲོ་བར་ཧ་ཅང་དགའ། ང་རང་ཆུང་དུས་ནས་ཕ་དྲིན་ཅན་གྱིས་ནམ་ཡིན་ཡང་ཤ་བསད་ནས་ར་དང་ཤ་ཁྱེར་ཡོང་བ་དང་། ད་རུང་གླ་ཕོ་དང་ཝ་པས་སྤྱང་ཁུ་སོགས་བསད་ནས་ཁྱེར་ཡོང་བ་དྲན་འདུག། ཐེངས་འདིའི་ལེ་ཚན་གཏོང་ཚར་སོང་། ང་ཚོ་ཐེངས་རྗེས་མར་མཇལ། ད་བདེ་མོ།